ཁྱེད་རང་གིས་སྐྱག་པ་ཟ་མྱོང་ངམ། སྐྱག་པ་ཟ་གི་ཡོད་པས། རྣམ་པ་ཚོ་ད་ལྟ་ངོ་མ་ཁ་ཆེ་བ་གི་ཟ་ཁང་མང་པོ་ཅིག་སྒོ་འབྱེད་དང་འབྱེད་བཞིན་པ་རེད། ཧ་ཅང་གི་སྒོ་མང་པོ་འབྱེད་གི་འདུག་བོད་རིགས་ས་ཆ་ནས། སྤྱིར་བཏང་ངས་གོ་རྒྱུ་བཟོ་དགོས་ན་ད་ཁ་དཔེ་བཟོ་དགོས་ན་ཁོང་ཚོ་འཁྲུག་པ་རྒྱག་ས་གི་ལོ་རྒྱུས་འདྲ་ཧྲ་ཚ་ཅིག་གོ་ཐེངས་བདེན་པ་ཡིན་ན་མཐོང་བདེན་པ་ཨེ་ཡིན་མི་ཤེས། དེ་ངས་རྣམ་པ་ཚོ་སྙན་ལམ་ཅིག་བཤད་པ། ལྷ་ས་ད་གཞིས་ཀ་རྩེ་ནས་རེད་ཟེར། བོད་མི་རིགས་གཅིག་དང་ཁ་ཆེ་བ་གཅིག་གཉིས་ད་ཁོང་གཉིས་འཛིང་མོ་ཐུག་པ་རེད་ཟེར། འཁྲུག་པ་བརྒྱབ་པ་རེད་ཟེར། དེ་ནས་ལག་སྟོན་ནས་བརྗེ་རེས་དགོས་ཡོད་ས་ཅིག་ལབ་མ་རེད། ད་མདོར་ན་ཁོང་གཉིས་ཁ་རྩོད་པ་ཅིག་དེ་འདྲ་བྱས་ཡོང་དུས་སྐབས་སུ་ལ་བརྗེ་རེས་དགོས་ཡོང་དུས། ཁ་ཆེ་བ་དེ་གིས་ཁྱོད་སྤྲང་མོ་ཡིན་ནོ་མ་ཤོག་ཁོ་གི་སྐྱག་པ་ཟ་མི་ཁྱོད་རེད་ཟེར་ཟེར། དེ་ནས་བོད་རིགས་དེ་གིས་ཁྱོད་སྐྱག་པ་ཟ་གི་ཟིག་ང་མཐའ་མེད་ཟ་ཉན་མེད་ཟ་གི་མི་ཟ་ཟེར་དེ་འདྲ་ཅིག་ཟེར་ཡོད་པ་ཡིན་ཟེར་ཟེར། དེ་ནས་ཁོས་འདི་ན་ཟ་ཁང་བཙུགས་ནས་མི་ལོ་18་རེད་ཟེར་ཟེར། ད་ལོ་18་རེད་ཟེར་ཟེར། དེ་ནས་དེའི་གི་ཚེ་ལ་ཁོས་སྐྱག་པ་དེ་ཁྱོད་ཟོས་ཡི་རེད་ཟེར་ཟེར། ལོ་18་གི་རིང་ལ། ད་ཁོ་ནམ་རྒྱུན་དེ་ཁ་ཆེ་དེ་ཁོང་ཚོ་ཕན་དུས་རྒྱུན་པ་ཡིན་ན་ངོ་ཤེས་པ་དེ་འདྲ་ཡིན་ནི་ཡིན་ས་རེད། དེ་ནས་ཁོ་དེ་ན་ཟ་ཁང་ནང་ནམ་རྒྱུན་ཟ་མ་ཟ་ཡི་འགྲོ་ཟེར་ས་རེད། དེ་ནས་ལོ་18་གི་རིང་ལ་ཁྱོད་ཁོས་སྐྱག་པ་ཟོས་ཡི་རེད་ཟེར་ཟེར། ད་དེ་འདྲ་བཟོ་འོང་དུས། དེ་ནས་ཁོས་ད་ཡག་ཁ་ལ་འབྲེལ་ཡོད་ལས་ཁུངས་ལ་ཡག་གཏུག་ཡོད་ལ་ཡིན་ས་རེད། ད་ཁྲིམས་ཁང་ཚོང་ར་དང་སུ་གཏུག་དགོས་ཟེར་ན་དེ་ཡག་གཏུག་དུས། དེ་ནས་དེ་ཚོ་ད་བརྟག་དཔྱད་བྱས་ཡིན་ཞིབ་འཇུག་བྱས་ཡོང་ཡིན་ས་རེད། དེ་ཡོང་བའི་སྐབས་སུ་ལ་དེ་ནས་འཁྱག་སྒམ་ནང་ད་པིན་ཤག་ཚོ་རེད། དེ་ནང་ལ་དངོས་གནས་དྲང་གནས་ཀྱི་སྐྱག་པ་ཡོད་ལེ་རེད། ད་དེ་གསལ་དུ་བྱས་ནས་ཡིན་ས་རེད། ད་དེ་རྒྱ་གར་ཁྲིམས་ཉེས་པ་ཕོག་ནས་དེ་འདྲ་རེད་ཟེར་ས་རེད་ནས། དེ་ནས་ཁོས་གི་ད་སྐད་ཆ་ཅི་བཤད་ལེ་རེད་ཟེར། རྒྱ་ལ་ཀ་ཟེར་གི་ཁོ་ལ་འདི་འདྲ་གི་ཆད་པ་བཅད། ཁྲིམས་བཅད་དེ་འདྲ་ཅིག་བྱས་ན། རྒྱ་གར་འདི་ཚང་ལ་ཡོད་པའི་ཁ་ཆེ་ཟ་ཁང་ཡོངས་སུ་རྫོགས་པ་དེ་ཁོ་དང་གཅིག་པ་གཅིག་རྐྱང་རེད། དཔེ་དེ་དང་དེ་ཡིན་ལན་དེ་དང་དེ་མཚུངས་རེད་ཟེར་ཟེར། གཅིག་པ་གཅིག་རྐྱང་རེད་ཟེར་ཟེར། ཁོས་གི་ལབ་པ་རེད་ད། དེ་ནས་ད་ཚང་མ་ནང་ལ་སྐྱག་པ་ཡོད་རེད། དེ་འདྲ་ཅིག་ལབ་ལེ་རེད་ལེ། དེ་འདྲ་ཡིན་ན་ཡིན་ས་རེད། ད་སྐད་ཆ་དེ་འདྲའི་ངང་རྒྱུད་མགོ་ནས་དེ་འདྲ་ཅིག་བཏགས་ཀྱིན་གི། སྤྱིར་བཏང་དེ་ནས་དྲ་ལམ་ནང་ནས་གོ་བོད་སྐད་མཁས་པ་ད་བོད་དུ་ཧ་ཅང་གི་འབྲེལ་བ་ཆེན་པོ་དེ་འདྲའི་ཁ་ཆེ་གོ་སྐད་ཆ་དེ་འདྲ་བཤད་གི་འདུག་བོད་ཁ་བ་ཅན་ལ་མི་ཡོངས་སུ་རྫོགས་པ་དེ་ས་ལ་གི་ཁ་ཆེ་བ་གི་སྐྱག་པ་ཟ་མ་མྱོང་མི་མི་གཅིག་ཡོད་མ་རེད་ཟེར། དེ་ཁྱེད་ཀྱི་སྐྱག་པ་མ་ཟོས་མི་ཟིག་འོ་ཁ་བ་ཅན་ནང་ནས་མི་ཟིག་འོ་ཟིག་ར་མེད། དེ་ནས་ཁྱེད་ཚོ་ཕྲག་དོག་ཡོད་ན་བདུད་གཞུང་རེད་ཟེར། བདུད་གཞུང་ཉི་མ་འབུ་རེ་རེད་ཟེར། བཙན་པོ་ཞིག་ནས་ཡིན་མ་ད་མི་ཤེས་ས་ནས་ཡིན་རེད་ལེ། བདུད་གཞུང་ཉི་མ་འབུ་རེ་རེད་ཟེར། ད་ཅི་ལ་ཟ་ཡི་འོང་ཆེན་པོ་རེད། དེ་ནས། དེ་ཁྱེད་ཀྱི་སྐྱག་པ་མ་ཟོས་མི་ཟིག་འོ་ཁ་བ་ཅན་ནང་ནས་མི་ཟིག་འོ་ཟིག་ར་མེད། འོ་ད་ངས་ཁྱོད་ཐུགས་ཆེ། དྲིན་དྲིན་གི། ཁྱོད་ཀྱི་མདའ་མོ་ཕྲག་དོག་བྱས་ན་ཁྱོད་བསམ་པ་ན་སྐྱག་པ་བཞག་ན་ལ་སྡུག་སྦྱོང་རེད་ཁྱོད། དེ་རིང་ཁ་སང་ངོ་མ་ཡིན། ཁ་ཆེ་བ་གི་ཟ་ཁང་མང་པོ་ཅིག་བོད་རིགས་ས་ཆ་ནས་ཧ་ཅང་གི་མང་པོ་མེད་ཟིག་རེད་འགྲོ་གི་འདུག་དཔེར་ན་ངེད་ཚོ་སྒོ་ཁ་ནས་ཕར་རི་ཕྱོགས་དེ་ན་ལ། ཁ་ཆེ་ཟ་ཁང་ལྔ་དྲུག་ཅིག་ཡོད་རེད། དེ་ནང་ནས་གསུམ་སྒོ་བརྒྱབ་སྟེ་སྤོ་ལོ་བཙོང་ས་གཅིག་ཁེར་མ་གཏོགས་ཡོད་མ། དེ་ཐག་ཉེ་ས་ལ་དེ་སུ་མ་སྤོ་ལོ་བཙོང་ས་ཡོད་མ་རེད། དེ་སྒོ་བརྒྱབ་སྟེ་སུ་གཅིག་གིས་ཉོ་གི་མི་འདུག་དཔེ་ཞིག་བྱ་དགོས་ན་ཟི་ལིང་གྲོང་ཁྱེར་བོད་སྨན་ཁང་ཡོད་ས་ནས་ང་རོགས་པ་ཞིག་གིས་ཁོ་བོད་ཟ་ཁང་འཛུལ་ནས་བསྡད་ཡོད་རེད། ད་ན་ནིང་གཞེས་ནིང་དགུ་ནིང་ནང་ཡང་ལྷག་པར་ཅན་གྱི་གཡུས་ཆེན་སྐབས་སུ་ལ་ཚོང་ཡག་པོ་མི་འདུག་ཟེར། དེ་ནས་ཁོས་མཐའ་མ་ཚོང་ཤ་རེ་ཞེ་དྲག་མི་འདུག་བཟོས་ནས་ཟ་ཁང་དེ་གཞན་ལ་ཕུལ་སྤྲད་བཞག་པ་དེ་འདྲ་རེད། དེ་ནས་ཁ་ཚུར་ཤོག་ཨ་ཁི་ཁི་ཁོས་ད་ཟ་ཁང་དེ་སྤྲད་ཉེན་བྱས་ས་ཟེར། ད་ད་ལྟ་བོད་རིགས་ཟ་ཁང་དེ་ནང་ཧ་ཅང་གི་ཚོང་ཡག་པོ་ཡོད་ཟེར་གི་ཟེར། ཅི་རེད་བཟོ་དུས། དེ་ན་ཁ་ཆེ་བ་ཡོད་ཟེར། ཡོངས་སུ་རྫོགས་པ་དེ་སྒོ་རྒྱག་གི་ཐུག་ནས་ཚང་མ་སྒོ་ལྕགས་ཁུར་འདེད་བྱས་ནས། ད་ཟ་ཁང་ཚང་མ་རྩ་མེད་ནས་སྒོ་རྒྱག་གི་ཐུག་འདུག་གི་ཟེར། དེ་ནས་བོད་རིགས་ཟ་ཁང་ནང་ཚོང་ཡག་ཡག་ནས་ཚང་མ་དགའ་ལས་ཚོང་ཡག་པོ་ཕོག་གི་འདུག་ཟེར། ཁོས་སྤྲད་ཉེན་བྱས་ཙང་ཟེར། ཨ་ཁ་ཁ་དེ་འདྲ་ཅིག་ལབ་འདུག་གི་འདུག་དངོས་གནས་དྲང་གནས་ད་བོད་རིགས་ས་ཆ་མང་པོ་མང་པོ་ཞིག་ནས་ཁ་ཆེ་གི་ཟ་ཁང་དེ་ངོ་མ་དེ་ནང་ལ་མི་འགྲོ་ནས་སྒོ་རྒྱག་གི་མང་པོ་ཐུག་ཡོད་ས་རེད། མི་མང་པོ་ཅིག་གིས་ནམ་རྒྱུན་བཤད་འདུག་གི་འདུག་ཨ་ཁེ། དེ་ན་འགྲོ་འོང་དུས་ཟ་མ་ཁ་ནང་ཡག་ཟ་འོང་དུས་ད་སྐྱག་པ་ཡོད་ཨང་བསམ་ནས་གཉིད་པ་ནང་ནས་མི་མ་རྩ་འགྲོ་གི་མི་འདུག་ཟ་འོང་དུས་གཉིད་འོང་རྒྱུ་ར་མ་རྩ་མང་གི་ཟེར། ད་ཚང་མ་དེ་འདྲ་ཡིན་ལ་ཡིན་ས་གི་ལ་ཚ་མོ་ཟེར། ད་ཁོང་ཚོ་ཆོས་ལུགས་ཀྱི་ངོས་ནས་ དེ་འདྲ་རེད་ཡིན་ས་མ་རེད་ནི། ལྷག་པར་གི་ཡ་ད་མི་ཤེས། ད་དེ་འདྲ་ཡིན་ས་རེད། འོ་འཕྲལ་འདྲ་ཐུག་ལི་གི་ཉེན་ཁ་ཡོད་ན་ཅི་ཤེས། ད་མདོར་ན་དངོས་གནས་དྲང་གནས། ད་དེ་འདྲ་གི་ལོ་རྒྱུས་བཤད་ཀྱི་དྲ་ལམ་ནང་ནས་སྐད་ཆ་བཤད་བསྡད་མི་དེ་སྡུག་སྦྱོང་རེད། ཁ་ཆེ་བ་གི་སྐྱག་པ་མ་ཟ་མི་ན་མ་ཟ་མི་བོད་ཁ་བ་ཅན་ལ་ཡོད་མ་རེད་ཟེར། དེ་ངོ་མ་སྐད་ཆ་ངས་གོ་རིག་མཐོང་ཟེར་དྲ་ལམ་ནང་ནས་འགྲོ་གི་འདུག་འདུག་གི་འདུག་ཨ། ངས་ཁྱེད་རྣམ་པ་སྙན་ལམ་ལ་ཡག་ལྟ་རྒྱུ་བྱས་བཞག་ཨ། དེ་ནས་གལ་སྲིད་ཀྱི་ཁྱེད་རྣམ་པ་སྤུན་ཟླ་ར་དེ་འདྲ་ཡོད་ན་ངའི་བརྙན་གྱི་འོག་ལ་སྤོ་ཨ་ར་དོ་བརྙན་འདྲ་དེ་འདྲ་བསྐུར་གྱི་ན་བསྐུར་ཤོག་ཨ། ངས་དེ་མགྱོགས་འཕྲིན་ནང་ལ་བཞག་འོང་ཟེར། ང་ཚོས་ཅི་ཟེར་སྐྱག་པ་ཟ་བ་དང་སྐྱག་པ་ཟ་རྒྱུ་ལ་དང་ལེན་ཡོད་པའི་རྒྱུ་མཚན་ཅི་རེད་ཟེར་ན། ང་ཚོ་གི་དེ་གི་རྒྱབ་ལྗོངས་ལ་བསམ་བློ་གཏོང་དགོས་ཀྱི་རེད་བསམ་གི་འདུག་ད་དེའི་རྒྱབ་ལྗོངས་ལྟ་བུ་ཅིག་ཡིན་ན། ང་ཚོ་ལ་སྐྱག་པ་ཟ་ལི་གི་གོམས་གཤིས་འདྲ་བོ་ཅིག་སྔ་མོ་ནས་ཡོད་པ་རེད་ད། བླ་ཆེན་དེ་འདྲའི་གི་དེ་ནས་སྐྱག་པ་དང་གཅིན་དེ་ནས་གདོང་ཚ་ཟེར་ད། རོ་རོ་ནས་གི་དེ་འདྲའི་གི་ཚྭ་ལ་སོགས་པ་ཟ་སྲོལ་ཡོད་རེད་བ། ད་དེ་འདྲ་ལ་དང་ལེན་ཡོད་པའི་གི་གོམས་གཤིས་དེ་མར་མར་བརྒྱུད་ཡོང་དུས་དེ་རིང་སྐྱག་པ་ཟ་ལ་ཡང་ཐང་ཐོག་ཤ་ཤེད་མེད་པ། སྐྱག་པ་ཟ་རྒྱུ་ལ་དང་ལེན་ཐུབ་པ་དེ་འདྲ་ཅིག་ཆགས་སོང་པ་རེད་བསམ་གི་འདུག་དེ་ཡིན་པའི་ཆ་ནས་ད་ཚང་མ་གི་སྐྱག་པ་ཟ་རྒྱུ་ལ་དགའ་པོ་བཟོ་གི་འདུག་བ། ད་སྤྱིར་བཏང་དེ་འདྲ་རེད། ང་ཚོ་ནང་ལ་ཐུག་དུས་ཧ་ཅང་རྙོག་དྲ་ཆེན་པོ་ཅིག་ས་ལ་ཐུག་དུས་འཇམ་ཏིང་ངེ་འདུག་མཁན་ཅིག་རེད་དོ། ད་སྤྱིར་བཏང་ང་ཚོ་གི་ནང་པ་སངས་རྒྱས་པའི་ཆོས་ཟེར་གྱི་འདི་ད་ཡིན་པ་ལ་བསྡུར་ཡོང་པ་ཡིན་ན་དངོས་གནས་ཀྱི་བྱིན་རླབས་བཟང་པོ་རྒྱུ་འབྲས་ཡོད་པ་ཅིག་ཡིན་ཟེར་གི་རེད་བ། ཡིན་ན་ཡང་ང་ཚོ་གི་ནང་ནས་སྲུང་མ་དང་གཅིག་གཅིག་གྲུབ་མཐའ་དང་མི་དམིགས་ཟེར་དྲག་པོ་ཚུགས་ཀྱི་འདུག་བ། ཡིན་ན་ཡང་ད་གཞན་རིགས་ཀྱི་འཚོ་བ་མུ་སྟེགས་པ་དེ་ཚོ་གི་སྐྱག་པ་བས་ན་ཟ་ཤ་ད་དེ་ཚོ་གི་ཟས་ག་རེ་བས་ན་བསྟེན་ཤ་ད་རེད་དོ། དེ་ཚོ་ལ་ཁྱེད་རང་མི་ཚེ་གཅིག་ལ་ཟ་མ་ལ་རིན་མི་དགོས། ཁྱོད་ཚོ་གི་བོད་པའི་ཟ་མ་ཤ་དང་མར་འོ་ལས་སྐད་མ་བྱས་པ་སོ་ཤ་དེ་ཚོ་ཟོ་ཟེར་ན་ཁམ་གང་ཟ་གི་མ་རེད། ང་ཚོ་ལ་སྐྱག་པ་ཡོད་རེད་ཟེར་དུས་ཟ་གི་འདུག་ད་དེ་ཟ་ལི་གོམས་སྲོལ་དེ་སྔ་མོ་ནས་ཡོད་པའི་རྒྱུ་མཚན་དེ་དང་ལེན་ཐུབ་ཀྱི་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་རེད། མདོར་དྲིལ་བཤད་ན། རུས་པ་མེད་པ། དེ་འདྲ་རེད་བ། ཞེ་སྡང་མེད་པ། ཆགས་སྡང་ཙམ་ཡང་མེད་པ། ཤ་ཚ་པོ་རེད། ཁྱེད་རང་གིས་སྐྱག་པ་ཟ་མྱོང་ངམ། སྐྱག་པ་ཟ་གི་ཡོད་པས། སྐད་ཆ་འདི་མི་མང་པོས་ང་ལ་དྲིས་ཡོང་གི་འདུག་ཡིན་ནའི་ངས་ཁོང་རྣམ་པ་ལན་གསལ་པོ་ཞུ་རྒྱུ་རག་མ་བྱུང་། རྒྱུ་མཚན་གང་རེད་ཟེར་ན། ངས་འདི་ག་འདྲས་བརྒྱབ་པ་ཡིན་ན་ཡང་། སྐྱག་པ་ལ་ཡང་སྙིང་བྲོ་བ་ག་འདྲས་ཡོད་རྩ་བ་ནས་དྲན་ཐུབ་མ་སོང་། ཁྱེད་རྣམ་པ་ཚོའི་ནང་སྐྱག་པ་ཟ་མྱོང་མཁན་ཡོད་པས། བྲོ་བ་ག་འདྲས་ཡོད་ཧ་གོ་ཡོད་པས། ཡོད་ན། བརྙན་ཐུང་འདིའི་འོག་ལ་ཀླད་ཀོར་ཀླད་ཀོར་ཅིག་བརྒྱབ་དང་། ང་ཚོ་མགྱོགས་འཕྲིན་ཐད་གཏོང་ནང་ནས་དེའི་སྐོར་ལ་བགྲོ་གླེང་ཞུས་ཆོག་ང་ལ་རྩེད་མོ་ཡིན། དེ་རིང་ང་ཚོ་གཞན་ཟས་ཟ་དང་མི་ཟའི་སྐོར་ལ་ཁ་བརྡ་བྱེད་རྒྱུ་མིན་པར། རང་ཟས་ག་འདྲས་ཅི་འདྲས་བྱས་ནས་ཟ་རྒྱུ་ཡིན་པའི་སྐོར་ལ། སེམས་གཏམ་དམར་པོ་ཅིག་ཞུ་རྒྱུ་ཡིན། ཏག་ཏག་རེད། བོད་པའི་ཁ་དཔེ་གཅིག་ལ་ཡ། སེམས་དཀར་བའི་གི་ཚིག་ལ་སྙན་པོ་མེད་ཟེར་གི་རེད། གཅིག་བྱས་ན་ངའི་སྐད་ཆ་འདི་ཁྱེད་རྣམ་པ་ཚོ་མང་པོ་གཅིག་ལ་ཕོག་ཐུག་འགྲོ་ན་ཐང་། ཡིན་ནའི་ལས་དགོངས་པ་མ་ཚོམ་ཞུ་རྒྱུ་ཡིན། ངས་སྒེར་ལ་དམིགས་པ་རྐང་གཅིག་མེད། ཆ་ཚང་ཐུན་མོང་ལ་ཞུ་གི་ཡོད། ང་རང་འདྲ་བོ་ཆ་བཞག་པ་ཡིན་ན་མ་མཐའ་ཡང་འདས་པའི་གི་ལོ་10་གི་གོང་ནས་བཟུང་སྟེ། བོད་པའི་ཟ་ཁང་ནང་འགྲོ་རྒྱུ་དེ་ཨང་དང་པོ་ལ་བརྩི། བོད་ཟས་ཟ་ཡ་དེ་ཨུ་ཚུགས་བརྒྱབ་ནས་ཡོང་མཁན་གྱི་མི་ཞིག་ཡིན། སྔོན་ཆད་དམར་ཟས་ཟ་དུས་ཡིན་ནའི་འདྲ། དཀར་ཟས་ཟ་དུས་ཡིན་ནའི་འདྲ། ཆ་ཚང་ལ་ཨུ་ཚུགས་གཙོ་བོ་བྱས་ནས་ཡོང་པ་ཡིན། ཨུ་ཚུགས། ངས་དེ་འདྲས་བྱེད་དོན་དེ་ཕྱོགས་གཅིག་ནས་བདེ་ཐང་དང་བརྩེ་བ། གོམས་གཤིས་ཀྱི་དབང་གིས་རེད། ཡིན་ནའི་ལས་ཕྱོགས་གཅིག་ནས་ང་རང་ཚོ་བོད་པའི་ཟ་ཁང་མང་པོ་ཅིག་ཡོད་རེད། དེའི་ནང་ལོགས་ནས་ཟ་མཁན་གཞན་པ་སུ་གཅིག་ཡོད་མ་རེད། ད་ང་ཚོས་མ་ཟས་ན་ག་འདྲས་བྱེད་དགོས་རེད། དེ་འདྲས་བསམ་བཏང་གི་ཡོད། ད་ཡིན་ནའི་ལས་ལོ་བཅུ་གྲངས་གཅིག་གི་ནང་ལོགས་ལ་ཨུ་ཚུགས་བརྒྱབ་ནས་བོད་པའི་ཟ་ཁང་ནང་ལ་འགྲོ་ཡ་ཤུགས་བརྒྱབ་ནས་ཡོང་དུས། ད་ལྟའི་སྐབས་ལ། ངས་བོད་པའི་ཟ་ཁང་ནང་ནས་ཟ་དགོས་ཀྱི་རེད། བོད་ཟས་ཨང་དང་པོ་ཟ་དགོས་ཀྱི་རེད་ཟེར་ཡ་གི་སྤོབས་པ་དེ་ཆུང་ནས་ཆུང་རུ་འགྲོ་གི་འདུག་དེའི་སྐད་མགོ་དེ་དམའ་ནས་དམའ་རུ་འགྲོ་གི་འདུག་རྒྱུ་མཚན་ག་རེ་ཟེར་ན། ང་འགྲོ་མྱོང་སའི་བོད་པའི་ཟ་ཁང་བརྒྱ་ཆ་100་གི་ནང་གི་བརྒྱ་ཆ་70་དང་80་གིས་ང་སེམས་ཕམ་བཅུག་སོང་། ང་འུ་ཐུག་བཅུག་སོང་། གལ་སྲིད་ད་ལྟ་ང་རང་ཚོ་བོད་པའི་ཟ་ཁང་གི་སྦྱིན་བདག་རྣམ་པ་ཚོ་དང་མ་བྱན་རྣམ་པ་ཚོས་ཀྱིས་རང་སྟེང་གི་གནད་དོན་འདི་ངོས་ཟིན་པར་བྱས། བསྒྱུར་བཅོས་ཡག་པོ་ཅིག་བཏང་མ་ཐུབ་པ་ཡིན་ན། མ་འོངས་པ་ལ་འཛམ་བུ་གླིང་ཕར་བཞག་མི་རིགས་གཞན་པ་ཕར་བཞག་ཐ་ན་རང་མི་རིགས་ཀྱི་སྤུན་ཟླ་རྣམ་པ་ཚོས་ཀྱང་ བོད་པའི་ཁ་ལག་མི་ཟ་བ་ཅིག་ཆགས་ཡག་གི་ཉེན་ཁ་འདུག་རྣམ་པ་ལྷན་རྒྱས། རང་གི་ཁ་ཟས་བརྩེ་བའི་དབང་གིས་ཡིད་ཆེས་དབང་གིས་ཟ་ག་འགྲོ་དུས་སེམས་ཕམ་བཅུག་ཡོང་ན། ཡག་པོ་ཟ་ལོ་བ་རག་གི་མེད་པ་ཡིན་ན། མཐའ་མཇུག་ང་ཚོས་སྐྱག་པ་ཡིན་ནའི་མ་ཟས་རང་ཟས་ཆགས་ཀྱི་རེད། ཚོར་བ་འདི་ང་གཅིག་པུ་ཡིན་རྒྱུ་མ་རེད། ཕལ་ཆེར་མི་མང་པོ་གཅིག་ལ་ཡོད་རྒྱུ་རེད། དངོས་གནས་ཞིབ་ཚགས་པོ་བསམ་བློ་བཏང་པ་ཡིན་ན། ཉམས་རྒུད་དང་ཕམ་ཁ་ཐམས་ཅད་ཀྱི་མགོ་བཟུང་ས་ནི་རང་ཉིད་རེད། གཞན་གྱིས་ཁྱེད་རང་གི་ལམ་བཀག་པ་མ་རེད། རང་ཉིད་ལམ་ལ་འགྲོ་མ་ཤེས་པ་རེད། ད་འོ་ན་བོད་པའི་ཟ་ཁང་ནང་འགྲོ་དུས་གནད་དོན་ག་རེ་འདུག་ཟེར་ན། གནད་དོན་མང་དྲགས་ནས་རྩིས་མ་ཚར་བ་ཅིག་འདུག་ཡིན་ནའི་ལས་དཔེ་མཚོན་ཁ་ཤས་ཞུས་པ་ཡིན་ན། དང་པོ། ཞབས་ཞུ་གི་རྣམ་འགྱུར་ཧ་ཅང་སྐྱོ་བོ་རེད་ཤག་དཔེར་ན། རྒྱ་མིའི་ཟ་ཁང་གཅིག་དང་བོད་པའི་ཟ་ཁང་གཅིག་ནང་བསྡུར་བ་ཡིན་ན། རྒྱ་མིའི་ཟ་ཁང་ནང་འགྲོ་དུས། སོ་སོ་རང་ཉིད་དཔོན་པོ་ཞིག་ཡིན་པའི་སྣང་བ་སྟེར་ཡོང་གི་འདུག་དཔོན་པོ་གཅིག་འབངས་མི་སེར་གྱི་ནང་ལ་འགྲོ་གི་ཡོད་པའི་རྣམ་པ་སྤྲད་ཡོང་གི་འདུག་བོད་པའི་ཟ་ཁང་ནང་འགྲོ་དུས་སོ་སོ་རང་ཉིད་ལྷ་མོ་བ་ཞིག་ཡིན་པའི་ཚོར་བ་སྤྲད་ཡོང་གི་འདུག་ལྷ་མོ་བ་ཞིག་དཔོན་པོའི་ཁྱིམ་ཚང་ལ་ལྷ་མོ་རྒྱག་གར་འགྲོ་གི་ཡོད་པའི་སྣང་བ་སྤྲད་ཡོང་གི་འདུག་རྒྱ་མིའི་ཟ་ཁང་ནང་འགྲོ་དུས་ཟ་ཞེ་དྲག་འདོད་ཀྱི་མེད་པ་ཡིན་ནའི་ལས། ངེས་པར་དུ་གཅིག་ཟས་བཞག་ན་སྐྱོན་ཡོད་མ་རེད་བསམ་བསམ་གྱི་ཚོར་བ་སྤྲད་ཤེས་ཀྱི་འདུག་བོད་པའི་ཟ་ཁང་ནང་འགྲོ་དུས་ངེས་པར་དུ་རྒྱགས་ཚིག་ཟ་ཨ་བསམ་ནས་འགྲོ་དུས། ཨོ། ད་ནི་ཟ་མ་ཟས་མི་འདུག་གོ་བསམ་བསམ་ཅིག་བྱས་ནས་བཏང་ཡོང་གི་འདུག་གོ་ཐོས་བྱས་ན། ཟ་ཁང་ཚད་ལྡན་གྱི་ལས་བཟོ་བ་རྣམ་པ་ཚོས། ཁ་ནང་ལ་ཟ་ཐུར་བཅངས་ནས། སྐུ་མགྲོན་ལ་འཛུམ་མདངས་བསྟན་ཡག་སློབ་སྦྱོང་ཡུན་རིང་པོ་བྱེད་དགོས་རེད་ཟེར་གྱི་འདུག་ཡིན་ན་ལས་ང་ཚོ་བོད་པའི་ཟ་ཁང་གི་སྦྱིན་བདག་དང་ལས་བཟོ་བ་རྣམ་པ་ཚོས། ག་དུས་ཡིན་ནའི་སྐུ་མགྲོན་ནང་ལ་སླེབས་ཡོང་དུས་རྫིག་རྫིག་བྱེད་ཡོང་གི་འདུག་ཁོང་ཚོའི་རྣམ་འགྱུར་ལ་བལྟས་པ་ཡིན་ན། སྐུ་མགྲོན་གཙོ་བོ་ལ་བཞག་གི་མི་འདུག་ཁོ་རང་ཉིད་གཙོ་བོ་བྱེད་ཡོང་གི་འདུག་ད་དུང་ང་རང་ཚོ་བོད་པའི་ཟ་ཁང་མང་ཆེ་ཤོས་ལ་གཙང་སྦྲའི་ཐོག་ནས་ཧ་ཅང་གི་སྐྱོ་པོ་ཞེ་པོ་རེད་ཤག་དཔེར་ཆ་བཞག་ནས་ཞུས་པ་ཡིན་ན། ཁྲིན་ཏུའུ་གྲོང་ཁྱེར་ལ་ཡོད་མཁན་གྱི་བོད་པའི་ཟ་ཁང་ཆེན་པོ་གཅིག་ནང་ང་ཕྱིན་པ་ཡིན། མདུན་ཅོག་གི་འོག་ལ་གད་སྙིགས་མང་ཐག་ཆོད་སྤུངས་བཞག་འདུག་ཉི་མ་གཅིག་ལ་རྩ་བ་ནས་མདུན་ཅོག་གི་འོག་ལ་གཙང་སྦྲ་བཟོས་ཡོད་ས་མ་རེད་བསམ་བསམ་རེད་ཤག་ད་དུང་བསྡད་སའི་སྒང་ཚང་མ་ལ་གྲམ་ཚེ་ར་ཅིག་བཏིང་བཞག་ཡོད་རེད། ཡིན་ནའི་ལས་གྲམ་ཚེ་གི་ཁ་དོག་མང་ཆེ་ཤོས་མཐོང་ཡག་ཁྱོན་ནས་ཡོད་མ་རེད། བོད་པའི་ཟ་ཁང་ཚོ་དང་པོ་སྒོ་ཕྱེ་ཡོང་དུས་ཁྲ་ཁྲ་སྦག་སྦག་ལུང་པ་གང་རེད། ཟླ་བ་གཅིག་ཉི་མ་གཅིག་ལོ་གཅིག་འགྲོ་ཚར་དུས། གྲམ་ཚེའི་ཐོག་གི་རྒྱ་ནག་ལྕགས་རི་ཡང་མཐོང་ཡག་མེད་པ་ཆགས་ཚར་རེད། དེ་དུས་ཁོ་ཐང་བསྟན་གྱི་ཡོད་མ་རེད། དེ་ལས་ཀྱང་ངོ་མཚར་ཆེ་བ་གཅིག་ལ། བོད་པའི་ཟ་ཁང་ཞེས་པའི་སྒོ་བྱང་རྫིག་པོ་དེའི་ནང་ལོགས་ལ། བོད་པ་རང་གི་ཁ་ཟས་ཤིན་ཏུ་ནས་ཀྱང་ཉུང་ཉུང་ཞིག་མ་གཏོགས་ཡོད་མ་རེད། དངོས་གནས་བྱས་ན་བོད་ཀྱི་ས་ཆ་ལ། དབྱར་ཁ་འདྲ་བོ་ཆ་བཞག་ན་ཡར་སྐྱེས་པ་མང་ཆེ་ཤོས་དེ་ཟ་ཆོག་ཡག་ཆགས་བསྡད་ཡོད་རེད། བཟའ་བཏུང་གི་རིགས་ཧ་ཅང་གི་ཕུན་སུམ་ཚོགས་པོ་ཡོད་རེད། དཀར་ཟས་དང་དམར་ཟས་ག་རེ་དགོས་ན་ཡོད་རེད། ཡིན་ན་ལས་བོད་པའི་ཟ་ཁང་ཐམས་ཅད་ནང་ལོགས་ལ་ཤིན་ཏུ་ནས་ཀྱང་དཀོན་པོ་རེད། དཀར་ཟས་ཁྱེར་ཤོག་ལབ་དུས་གྲོ་མ་མར་ཁུ་ཅིག་ཁུར་ཡོང་གི་རེད། མར་ཁུ་ཕོར་པའི་གང་གི་ནང་ལོགས་ལ་གྲོ་མ་ཉུང་ཉུང་ཞིག་བཏབ་བྱས་ཡོད་རེད། དུས་རབས་21གི་མི་གཅིག་གིས་སྣམ་དེ་འདྲའི་མང་པོ་ཟ་ཐུབ་ཀྱི་རེད་པས། དེ་ནས་རྩམ་པ་ཞིག་ཁུར་ཡོང་གི་རེད། རྩམ་པ་དེ་ནི་མ་མཐའ་ཡང་ལོ་སྟོང་ཕྲག་གཅིག་གི་གོང་ནས་རྩམ་པ་ག་འདྲས་ཟ་གི་ཡོད་ན་ད་ག་རང་མ་གཏོགས། དེ་ལས་གཞན་པ་གསར་གཏོད་དང་། ལག་རྩལ་དང་རིག་གནས་ཟེར་གཞན་པ་རྐང་གཅིག་ཡོད་མ་རེད། དེ་ནས་ཞོག་ཁོག་གི་ཕོ་ལོག་ཅིག་ཁུར་ཡོང་གི་རེད། ཞོག་ཁོག་མར་བརྫིས་བཞག་པ་གཅིག་གྲོ་གི་སྒང་ལ་བཏམས་བཞག་པ་གཅིག་མ་གཏོགས་དེའི་ནང་ལོགས་ལ་ཁྱད་ཆོས་ག་རེ་འདུག་གས། ད་དེ་ཙམ་མ་གཏོགས་ཤིན་ཏུ་ནས་ཀྱང་ཉུང་ཉུང་རེད། དཀོན་པོ་རེད། དེ་ནས་དམར་ཟས་ཟེར་ཡོང་དུས། ཟོག་ཤ་བཙོས་བཞག་པ། ཟོག་གི་རྒྱུ་མ་གཡོས་བཞག་པ། ལ་སོགས་པའི་ནམ་ཞག་རྒྱུན་དུ་ཆ་ཚང་ལོག་གི་ངོ་ཤེས་ཀྱི་ཡོད་པའི་ཁ་ཟས་ཁ་ཤས་བརྗོད་རྒྱུ་ད་ག་རང་རེད། ཤ་དེ་ཁོ་རང་བྲོ་བ་ཆེ་དྲགས། དེའི་གི་བཀའ་དྲིན་གྱི་རེད་མ་གཏོགས་དེའི་ནང་ལོགས་ལ། གཡོས་སྦྱོར་གྱི་ལག་རྩལ་ཟེར་བ་གཅིག་དང་བཟའ་བཏུང་གི་རིག་གནས་ཟེར་བའི། ཁ་ཁ་གི་མི་གི་སེམས་བཀུག་ཐབས་ཀྱིས། མི་གི་དང་བ་འདྲེན་ཐབས་ཀྱིས་ཀྱི། ནུས་པ། ཤིན་ཏུ་ནས་ཀྱང་དཀོན་པོ་རེད། ཤིན་ཏུ་ནས་ཀྱང་ཉུང་ཉུང་རེད། རྣམ་པ་ལྷན་རྒྱས། ད་འདི་འདྲས་བྱས་ནས་བསྡད་པ་ཡིན་ན་ང་རང་ཚོ། བོད་ཟེར་ཡ་དེ་མེད་པ་མ་ཆགས་གོང་ནས། བོད་ཟས་ཟེར་ཡ་དེ། མེད་པ་ཆགས་ཡག་ཉེན་ཁ་འདུག་གལ་སྲིད་བོད་ཟས་མེད་པ་མ་ཆགས་གོང་ནས། བོད་པའི་ཟ་ཁང་དེ་ཚོ་མེད་པ་ཆགས་ཡག་གི་ཉེན་ཁ་རེད་ཤག་ངས་དཔེ་མཚོན་ཅིག་ཞུས་པ་ཡིན་ན། སྔོན་མ་ང་ཟི་ལིང་གྲོང་ཁྱེར་ནས་བོད་པའི་ཟ་ཁང་ཅིག་ནང་ཕྱིན་པ་ཡིན། སྒོ་ནང་ནས་ཡར་འཛུལ་བ་ད་ག་རང་ལ། སྒོ་འགྲམ་གཡས་གཡོན་གཉིས་དེ་ན། མགྲོན་པོ་བསྡད་སའི་གི་རྐུབ་བཀྱག་རེ་རེའི་སྒང་ལ། ཨ་ཅག་ཚོམ་བུ་གཉིས། གཉིད་བསྡད་ཤག་འདི་འདྲའི་བྱས་ནས་ཉལ་བསྡད་ཤག་རྩ་གཉིས་པ་སྒང་ལ་སླེབས་སོང་། མགྲོན་པོ་བསྡད་ས་ལ་བསྡད་པ་ཡིན། ཞབས་ཞུ་བ་མཐོང་ཡ་ཐུག་ཡ་མི་འདུག་སྒུག་སྒུག་གི་སྔ་མ་སླེབས་སོང་། ཞབས་ཞུ་བས་མགྲོན་པོའི་ངོ་ལ་བལྟས་ནས་ལྟ་གི་མི་འདུག་ཁ་ལག་ག་རེ་དགོས་ཟེར། རྒྱང་ཐག་རིང་པོ་ལ་བལྟས་ནས། ཞབས་ཞུ་བ་གཉིས་འདུག་ཁོང་གཉིས་ཁ་འཛིང་གཏུགས་ནས། ཁ་མཐོ་བོ་བྱས་ནས་འབོད་རེས་བྱས་བསྡད་འདུག་ད་དུང་ཡང་། ཚོད་ཐོའི་ནང་ལོགས་ལ་ཟ་མ་ཧ་ཅང་གི་སྣ་ཁ་མང་པོ་བྲིས་འདུག་ཡིན་ནའི་ལ་དངོས་སུ་ཟ་རྒྱུ་ཡོད་པ་ཉུང་ཉུང་ཞིག་མ་གཏོགས་མི་འདུག་ད་ཚོད་ཐོའི་ནང་ལོགས་ལ་བོད་ཡིག་གི་མིང་ཡོད་པ་ཉུང་ཉུང་རེད། བོད་ཡིག་གི་མིང་བྲིས་ཡོད་པ་དེ་ཚོ་ཡིག་ནོར་དང་། མིང་ནོར་བསྡད་པ། ཤིན་ཏུ་ནས་ཀྱང་མང་པོ་རེད། དེ་ང་ཚོ་བོད་རིགས་ཟ་ཁང་མང་ཆེ་ཤོས་ལ་དེ་རེད། ད་དེ་ནས་ཟ་མ་ཁ་ཤས་ཀྱི་ངང་ནས། གཅིག་སྒུག་བསྡད་དུས། ཆུ་ཚོད་ཕྱེད་ཀ་སྒུག་སོང་། ཆུ་ཚོད་ཕྱེད་ཀ་སྒུག་དགོས་རྒྱུ་དེ་བོད་པའི་ཟ་ཁང་ཆ་ཚང་གི་མཚན་ཉིད་རེད་ཟེར་གྱི་འདུག་དེང་སང་ཡོངས་གྲགས་ཀྱི་སྐད་ཆ་རེད་ཤག་དེ། མཐའ་མཇུག་སླེབས་ཡོང་དུས། ཟ་མ་གི་ནང་ལོགས་ལ་སྣུམ་མང་པོ་ཞེ་པོ་བླུགས་ཤག་ང་རང་ཚོ་བོད་པའི་མ་བྱན་ཁ་ཤས་ཀྱིས་ག་རེ་ལབ་ཡོང་གི་འདུག་ཟེར་ན། ཤ་མེད་པའི་གི་དཀར་ཟས་ཀྱི་ཟ་མའི་ནང་ལོགས་ལ་སྣུམ་མང་པོ་མ་བླུགས་ན་བཅུད་ཡོད་མ་རེད་ཟེར་གྱི་འདུག་ཁོང་ཚོའི་ལྟ་བ་དེ་ལ་གཞི་འཛིན་ས་ག་རེ་ཡོད་ཧ་གོ་མ་སོང་ཨ། དེ་ནས་ཟ་མ་ཟ་ཚར་དུས། ད་གོང་ཚད་རྩིས་རུག་བརྒྱབ་ཡོང་དུས། གོང་ཚད་ཆེན་པོ་ཞེ་པོ་ཅིག་རེད་ཤག་ཁག་ཡོད་མ་རེད་པ། ཁང་པ་གི་རྒྱན་བཟོ་ལ་སྒོར་མོ་མང་ཆེ་ཤོས་ཤོར་ཚར་ཡོད་རེད། རྒྱན་བཟོ་རྫིག་ཤོས་དེ་བོད་པའི་ཟ་ཁང་རེད། ཁ་ལག་སྐྱོ་ཤོས་དེ་བོད་པའི་ཟ་ཁང་རེད། གནས་སྐབས་ཟེར་གི་མེད་ཡ། ད་ཚང་མ་ལོ་ཤུགས་རྒྱབ་རོགས་གནང་། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚོ། ད་བརྙན་ཐུང་ནང་སྐད་ཆ་མང་པོ་ཆགས་སོང་། ཁྱེད་རྣམ་པ་དུས་ཚོད་ཡོད་མཁན་རྣམས་མགྱོགས་འཕྲིན་གྱི་ཐད་གཏོང་ནང་ལ་ཕེབས་དང་། ང་ཚོ་ཐད་གཏོང་ནང་ནས་དེའི་སྐོར་ཁ་བརྡ་བྱེད། དེང་སང་སློབ་གྲྭ་གང་ལ་གང་འཚམ་སོང་བྱས་ནས། སྤྱི་ཚོགས་ཀྱི་སྒང་ལ་ཚུར་ཐོན། ང་ཚོའི་ལུང་པ་ནང་ན་སླེབས་དུས། དེ་ནས་སློབ་ཆེན་སློབ་མ་དེ་ཚོ་གིས་ག་འདྲ་ཟེར་གི་འདུག་ཟེར་དུས་ད། འབྲོག་པའི་ཚོར་བ་ཟེར་རྒྱུ་དེ་རྗེས་ལུས་རེད། འབྲོག་པའི་བསམ་བློ་དེ་རྗེས་ལུས་རེད། མདོར་དྲིལ་བཤད་ན། འབྲོག་པ་ཟེར་རྒྱུ་དེ། སྤྱི་ཚོགས་དང་དུས་རབས་ཀྱི་རྗེས་མ་ཆོད་པའི་མི་རབས་ཤིག་དང་ལས་རིགས་ཤིག་ཡིན་པ་ངོས་བཟུང་གི་འདུག་བ། དེ་ཧ་ཅང་ནོར་འཁྲུལ་ཆེན་པོ་ཅིག་རེད། སྤྱིར་བཏང་འབྲོག་པ་ཟེར་རྒྱུ་དེ་གིས་ག་རེ་མཚོན་གི་ཡོད་རེད་ཟེར་དུས་ལྷོད་གཡེང་དང་ཧ་ཅང་འཇམ་པོ་དེ་འདྲ་མཚོན་གི་ཡོད་རེད་བ། དེ་འདྲ་སོང་ཙང་། ང་ཚོ་གིས་ནམ་རྒྱུན་སྐད་ཆ་ཅིག་བཤད་རེད། ཕྱི་དངོས་པོའི་དཔལ་འབྱོར་གྱི་རྗེས་ལུས་ཡོད་ན་ཡང་ནང་བསམ་པའི་དཔལ་ཡོན་དེ་བདེ་སྐྱིད་ཡིན་ཟེར་གི་འདུག་བ། སྔོན་ཐོན་ཡིན་ཟེར་གི་འདུག་བ། དངོས་གནས་མཚམས་མཚམས་བསམ་ན་དེ་འདྲ་ཅིག་ཡིན་པ་འདྲ། ངོ་མ་ཟེར་ཡིན། ལྷོད་ལ་འབབ་པའི་གི་ཚོར་བ་ཟེར་གི་འདུག་གྲོང་ཁྱེར་ནང་ན་སོང་ད། ཇ་དེ་པོ་ཅིག་དང་ཅིག་སྐད་ཆ་ལྷུག་པོ་ཅིག་བཤད་ཁོམ་ཡོད་མ་རེད། ཚང་མ་བྲེལ་འཚུབ་ཀྱི་ངང་བསྡད་དེ་ཡོད་རེད། ཡིན་ན་ཡང་འབྲོག་པ་ནང་ལ་ཨ་ནི་ཕར་སླེབས་ཚེ་ཚང་མ་འཇམ་ལྷོད་སེ་ཡོད་རེད། མི་གཤིས་བསམ་བློ་ཚོར་བ་ཁ་ཕྱོགས་ཚང་མ་ལྷོད་སེ་ཡོད་རེད། གྲོང་ཁྱེར་ནང་ལ་སོང་ཚར་དུས་ཚང་མ་འཚུབ་ཀི་སེ་ཡོད་རེད། དེ་ག་རེ་མཚོན་གི་ཡོད་རེད་ཟེར་ན། མདོར་དྲིལ་བཤད་ན་མི་གི་སེམས་ཁམས་ལ་བདེ་སྐྱིད་དེ་འདྲ་མེད་པ་མཚོན་གི་ཡོད་རེད། ད་ང་ཚོ་ཡག་ཤོས་ཡིན་ན། བོད་ཀྱི་སློབ་ཆེན་དེ་ཚོ་གི་རྩོམ་རིག་དང་ཅིག་ཅིག་མིག་མིག་ཟེར་མི་འདུག་ནས། འབྲོག་ལས་དེང་རབས་ཅན་ཞིང་ལས་དེང་རབས་ཅན་སྦྱར་འདུག་སྦྱོང་འདུག་ནས། ཚུར་འབྲོག་པ་དང་རང་གནས་རང་གི་ས་གནས་དང་ཕ་ཡུལ་ལུང་པ་ལ་ལོག་འདུག་ནས། ཨ་ནི་ལས་གཏོད་བྱེད་རྒྱུ་དེ་རེད། དེ་ཧ་ཅང་གལ་ཆེ་པོ་ཅིག་རེད། དེ་ཙམ་གྱི་བསམ་བློ་མ་སད་པ་ཡིན་ན། དེ་ད་ཁྱེད་རང་སློབ་ཆེན་པ་མ་རེད་ཟེར་ཆོག་གི་རེད། ཐ་སྙད་ཙམ་གྱི་རེད། མིང་ཙམ་མིང་ཙམ་མིང་སྟོང་པ་ཙམ་གྱི་སློབ་ཆེན་པ་ཆགས་འདུག་འོ་ཇ་ཅིག་འཐུང་དྲིས་ན་གྲོང་ཁྱེར་ནང་གི་ད་འོ་མ་རྫུན་མ་རེད་བ། ཞོ་ཅིག་ཉོས་ན་ཡང་ལྷད་འདྲེས་བསྡད་པ་རེད་བ། མར་ཅིག་ཡིན་ན་ཞོག་ཁོག་དང་ཚིལ་ལ་ས་བ་སི་ཤ་ཏོག་རེད་བ། ད་ཁྱད་མཚར་ཡོད་རེད། འབྲོག་པ་དེ་ཚོ་ཚང་མ་དྭངས་གཙང་རེད་ད། དངོས་གནས་སེམས་ཁམས་ནས་བྱས་པ་ཚོར་བ་ནས་བྱས་པ་ཕྱི་ནང་བར་གསུམ་ཚང་མ་གཙང་མ་རེད། ལྷ་ཡི་ཐོག་མ་ཤ་ལ་པད་མ་སྒོ་ཐོག་མ་ཉར་བཙན་པོ་མཁར་ཐོག་མ་ཡུལ་པོ་ལྷ་ཁང་སྒོ་ཐོག་མ་བསམ་ཡས་གཙུག་ལག་ལོ་ཚོད་ཐོག་མ་ཕུང་པོ་བསམ་པོ་ཁྲི་སྟོང་གི་རྒྱལ་ཁབ་ཆེན་པོའི་དཔེ་ནི་ས་དེ་ཉིད་ཀྱི་དཔེ་ལ་པ་དགེ་ནི་ཁུག་པ་ལོ་ཡི་ཕུ་ཚུ་ཅ་ཅ་ཅ་ས་ཡུལ་དུ་ཤ་ས་བ་ས་ཅི་ས་དུ་སྣུམ་པའི་ཡི་གེ་དྲུག་གི་ས་ཅི་ས་ཅི་ཀ་ཁ་ག་ང་ཅ་ཅ་ཅ་ཉ། ཏ་ཏ་ཏ་ན་པ་པ་ལ་ལ་ཐ་ན་བ་ཤ་ཚ་བ་ཡ་ར་ཤ་ད་ཧ། ཡོང་རྒྱུ་ནི་ལོ་ཡི་ཤང་གི་འགྲོ་མོ་ན་རོ་ཨོ་ཨོ་ཏེ་འོ་ཡི་ཅི་ཅི་ནི་ཀ་ང་ཏ་ན་པ་མ་བ་ར་ལ་ས་ན་ཇི་ཇི་ཅུ། ཀ་ང་པ་མ་བ་ངོ་ཅུ་ཡོང་ཅུ་ད་ས་གཉིས་ནི་ཡོང་ཅུ་ཡ་ཕོ་ལ་རུ་ནི་ཆི་ཆུ་དུ་ཡོ། ཆེ་བ་ལྔ་དང་ཆུང་བ་ལྔ། ཆེ་བ་ལྔ་ན་སོ་བ་པ་སོ་བ་པ་སོ་བ་པ་ཚི་མ་པ་ནི་འདུ་པ། ཆེ་བ་ལྔ་ན་ཉུང་བ་ལྔ་ཅུ་བདུན་ཅུ་བདུན་ག་ཀ་ཙི་ལྔ་ཡིན། ཡ་ཁོ་རེ་དེ་ནི་དྲིན་ཆེན་ཕ་མའི་དྲིན་ལ་དྲིན་རྒྱལ་པོ་དགེ་རྒན་དམ་པའི་རིན་ལ་རི་ཆུང་མ་ནོར་གངས་ཅན་བོད་ཀྱི་རི་རྩི་རྗེས་འཛིན་པ། ད་མི་ཆུང་ན་སྐྱེ་ས་ཚ་བོ་ཡིན། དོན་སྙིང་བོ་ནོར་ཡིན། ཁྱོད་ཤ་ཁྲག་རུས་ས་བོད་ཡིན་ལ་ལོ་རྒྱུས་གཙང་མ་ང་ཡིན། ང་ཕ་མེས་གཉིས་ཀྱི་ནོར་ཡིན་ལ་བོད་བུ་ཚོ་གི་རྩ་ཡིན་རྩ་ཡིན། བུ་ཆུང་བུ་ཆུང་ལྷ་ཡུལ་གྱི། ལ་ཚོང་པ་དཀར་པོ་བཅུ་པ་ཡིན། ལ་ལ་ལ། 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 ཡ་ལོ་ཕྲུག་ལ། ཁྱོད་ཀྱི་ཤ་རི་དཀར་སེར་ཟླ་བ་བྱམས་བརྩེ་སྟོང་གི་འཛམ་གླིང་ཁྲོད་ཀྱི་ཐུགས་རྗེ་རྒྱ་ཟླ་དཀར་པོ་ཤེས་རབ་སྟོང་གི་འོད་སྣང་ཁྲོད་ཀྱི་སྐུ་གཟུགས་རྩ་རི་རྙིང་པ་གདོང་དམར་བོད་ཡི་ཁྱད་ཆོས་ལྡན་པ་ཁྱེད་ནི་བོད་ཁ་བའི་ཁྲ་ཆུང་མོ་རེད། དྲིན་ཕ་མའི་མ་ཆུང་སེ་རེད། དགེ་ང་ཡི་བརྩེ་བའི་སྙིང་ཡིན་པ་མ་ཟད་ཁྱེད་ནི་རྒྱལ་ཁབ་ཀྱི་རེ་བ། མི་རིགས་ཀྱི་རེ་བ། ཕ་མའི་རེ་བ། དགེ་རྒན་རེ་བ། འདི་ལ་རེ་བ་ཡོད་ཚད་ཁྱོད་ལ་བཅོལ་ཡོད། ཁྱེད་ཀྱིས་ཁོ་ཚོའི་རེ་བ་སྟོང་གི་བར་ཆད་ཇི་ལྟར་སྒྲུབ་རྒྱུ་ཡིན། ཡི་གེ་གི་ཐོག་གི་བཀའ་ཚིག་དྲིན་ཆེན་ཕ་མའི་བཀའ་ཚིག་བོད་ཡིག་ཀ་ཁ་ག་ང་ཡིག ABCD་རྒྱ་IOS ཧྲི་ཅི་ཀ་ཀྲུང་ཡོན་ཉི་ཟླ་བ་ཤར་དང་ཉི་མ་ཐ་ན་དུས་སུ་སྐད་ཆ་ཅི་སི་མ་སོང་བ་སེམས་ལ་བདེ་སྐྱིད་ཀྱི་སྐོར་བོད་ལ་འཛུམ་མདངས་ཀྱི་སྐོར་ཡོད། དུས་རབས་གསར་བའི་ཤུལ་ལ་ཡིན་ཚུལ་དེ་མིན་གྱི་མེད་ཚུལ་ལྷད་མེད་ཀྱི་ཕ་མ་དང་སློབ་བུ་ཡིན་གྱི་རེ་བ་ལ་ལྟོས་དང་སྒྲུབ་ཐུབ་པ་ཞིག་ཡིན་ལ། གོང་ཁྲོ་ཚོ། སྐད་རིགས་མང་པོ་ཤེས་ན་སང་ཉིན་ཤེས། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། ནོར་བའི་ཕ་མ་རྣམས་ཀྱི་བཀའ་དྲིན་ལས། བོད་ཡིག་སོགས་དུས་ཤིག་ཕན་ཤུལ་སྒྲོན་མིན་པ། མ་རུ་མིན་པ་སེམས་ད་ལྟ། ང་ཚོ་ལ་ཡི་རྩ་བ་སུ་དགོས་ན་ང་ཚོ་ངོ་ཚ་རེད། བོད་སྐད་ན་གཞན་ལ་ཡོང་ན་སྨྲ་དགོས་པ་དང་རང་ལ་ཡོང་ན་སྨྲ་དགོས་པ་ཕྱི་ནང་མཐུན་ཚོགས་པ་ཞེས་པ་སྨྲ་མི་དགོས། ཕྱི་ནང་གི་མི་རིགས་འདྲ་མིན་ཤེས་རྒྱ་ཆེ་ཡུལ་གྲུ་ཁག་དང་མཐོ་སློབ་ཀྱི་ན་གཞོན་སོ་སོ་འབད་བརྩོན་གྱིས་སློབ་མ་མང་པོ་དཀའ་ངལ་སེལ་ཐབས་ཀྱི་མི་ཚང་འབོར་གྲངས་མང་པོ་ང་ཚོ་ཕ་མེས་ཡང་མེས་ནས་ཡང་བའི་ཕ་སྐད་གཙང་མ་འདི་ལ་ཉིན་མཚན་ལྟོས་མེད་འབད་བརྩོན་ལྷོད་མེད་བྱེད་ཀྱི་ཡོད་པ་མ་ཟད་རྒྱ་ཆེ་ན་མང་པོ་མཐོང་ཆེན་བྱས་ཡོད། མི་རིགས་ན་མང་པོ་སློབ་སྦྱོང་བྱེད་ས་ཆགས་ཡོད་པ་ཚང་མ་ཤེས་རྒྱུ་རེད། ཕ་ཆུ་གནམ་ལྕགས་ཀྱི་རབ་ཏུ་རུ་རྒྱུ་སེ་ན་གི་བུ་མོ་འདི་ནི་ནི་སེམས་པ་ཆགས་པའི་རང་གི་ཡིན། ཚང་མ་བཀྲ་ཤིས་བདེ་ལེགས། ང་པདྨ་ལྷ་མཚོ་ཡིན། ངན་བུད་དེད་དཔོན་བྱེད་པ་དེ། རྐྱང་སྐད་ཀྱི་ད་ལུག་རྫི་བྱེད་པ་དང་ཆ་རེད་ཟེར། ད་དེ་གཏམ་དཔེ་དེ་ཡིན་སོང་ན་དམིགས་བསལ་གྱི་ཅིག་མི་ངན་པ་དཔོན་པོ་བྱེད་པ་ན་ཨ་ནི་ཅིག་ཡུལ་ལུང་ཚང་མ་ཕུ་དཀྲུག་མདའ་དཀྲུག་བཏང་ཡ་དང་ཨ་ནི་མི་ངན་པ་དེ་ཁེ་ལས་ཀྱི་འགོ་ཁྲིད་སྣེ་ཁྲིད་མཁན་བྱེད་ན་ཨ་ནི་ག་ལེ་ག་ལེ་ཅིག་ལས་མི་ཡིན་ན་འདྲ་ཨ་ནི་དམིགས་བསལ་གྱི་ཅིག་མཉམ་ལས་མཁན་གྱི་ཡན་ལག་ཁང་ཡིན་ན་འདྲ་དམིགས་བསལ་རེ་རེ་བྱེད་རེ་རེ་བྱེད་གཏོར་འགྲོ་ཡ་མེད་པ་བཟོ་ཡ་ད་དེ་དང་འབྲེལ་ཡོད་གཏམ་དཔེ་ཅིག་རེད་འདུག་བ། བྱས་ཙང་ཚང་མའི་སེམས་ལ་ངེས་རོགས་གནང་། བཀའ་དྲིན་ཆེ།